ངའི་མཛད་པ་ཐེར་འདོན་ལ་ཕེབས་མཁན་གྱི་གྲོགས་པོ་གྲོགས་མོ་དང་དགའ་ཉེ་སྤུན་མཆེད། ལྷག་པར་དུ་ངའི་ལས་མི་ཚོ། ཁྱོད་རང་ཚོ་མཛུ་གུ་མཛུ་གུ་ཁྱོན་ནས་མ་ཤོར་ཨ། མཛུ་གུ་ཁ་མ་འདོད་སུ་བསམ་བསམ་སྐོར་བཙུགས་ཤོག་ཨ། ཨེ་ཙི། གང་ལ་མེ་ཏོག་ལགས། ཡང་ཁྱེད་རང་གིས་ང་མེ་ཏོག་རྫོབ་རྫོབ་གནང་སོང་ང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ལ། ཨེ་ཙི། ཨ་ལས། འོ་བྱས་པས་ད་ང་ཚོ་བཤད་འཕྲོས་ག་པར་སླེབས་སོང་། ག་རེ། 碰瓷 ཨེ། ཏག་ཏག་རེད་ཝེ། ལྟོས་དང་། ད་དེང་སང་མི་ངན་ཁ་ཅིག་གིས་འོ་ཊ་མོ་ཊ་ཞིག་དང་ཁ་ཐུག་སྐོར་ཚུར་བརྡུངས་བྱས་མི་ལ་ཁ་བསླུས་རྒྱག་གི་ཡོད་རེད་ད། དེ་གནས་ཚུལ་དེ་འདྲས་ཐུག་སོང་ན་ཐབས་ཤེས་དང་པོ་དེ། དེ་མོ་ཊ་བཏང་འགྲོ་གི་ཡོད་རེད་པ། ད་ག་མི་ངན་དེ་ཚོས་མོ་ཊ་གཏོང་ག་སླེབས་དང་ལམ་སང་ས་ཁྲའི་སྐོར་ཙིག་ས་ཅིག་བཀག་ཞོ་ས་སྐོར་ཆག་སྒོ་ཅིག་ཡར་འཐེན། ད་ག་མོ་ཊ་ནང་ནས་མར་བབས་ཚར་དང་ལམ་སང་ལག་ཐོགས་ཁ་པར་དེ་ཡར་བཏོན་བྱས། ཇོ་ལགས་110ལགས། མི་ངན་ཅིག་གིས་ངའི་མོ་ཊ་བརྡུངས་སོང་ང་། ལམ་སང་དེར་ཐོན་བྱེད་དགོས་རེད་ད། ག་རེ། ལམ་ཁ་གང་འགྲོ་གིན་འགྲོ་གིན་མིས་ཚུར་བརྡུངས་ནས། ད་ཡང་དེ་ཨུ་ཚི། ཨ་རོ། ཁྱོད་ཚོས་ཟེར་ཡ་དེ་དེ་འདྲ་ལ་གཙོ་བོ་རེད་པས། ཨ་རོ། ཨ་ལས་ཨུ་ཚི། ཇོ་ལགས། ངའི་ཇོ་ལགས། ངའི་ཇོ་ལགས། ག་རེ། རྨོ་ལགས་ག་འདྲས་འཐོར་སོང་ཨེ། ད་ང་ལ་ཙི་ར་ཅི་མེད། ཨ་ཙི། ཨ་མ་ལགས། ཨ་ལས་ཡར་བཞེངས་གནང་དང་། ཡར་བཞེངས་གནང་དང་། ཨ་ཙི། ཨ་ལས་ཡར་བཞེངས་དང་། ཨ་རོ། བུ་ར། ཨ་ཙི། ཨ་མ་ལགས། ཨ་མ་ལགས་ཁྱེད་རང་མ་ཤི་གོང་ནས་དེ་ག་འདྲས་འཐོར་བ་རེད། ག་འདྲས་སེ་འཐོར་ཆོག་ཡིན་ལ། ཚང་མ་བཟོ་མཁན་རང་རེད། ང་ལ། ཨ་ཙི། ཨ་མ་ལགས་ཁྱེད་རང་ཕ་གིར་ང་དེ་བ་ས་ལ་ཁོ་རང་དེ་ག་ཚད་ག་ཚད། ག་རེ་དེ། རང་གིས་ལམ་ཁ་དཀྱིལ་ཁོ་རང་ལག་ཐོགས་ཁ་པར་རྩེད་མོ་རྩེ་བྱས་བསྡད་འདུག་ཨ་ཙི། ཨ་ཙི། ཨ་ཙི། ཨ་མ་ལགས་ང་ཡོད་རེད་པ། ག་རེ་ང་། ཚང་མ་བཟོ་མཁན་ཁྱེད་ཚོའི་གྲས་དེ་ཚོ་རེད། མོ་ཊ་བཏང་འགྲོ་གིན་འགྲོ་གིན་ལས་ལག་ཐོགས་ཁ་པར་ལ་རྩེད་མོ་རྩེ། བཏང་གི་རེད་ཞོན་འགྲོ་གིན་འགྲོ་གིན་ལས་ལག་ཐོགས་ཁ་པར་ལ་རྩེད་མོ་རྩེ། ཐ་ན་དེ་ལམ་ཁ་གང་འགྲོ་གིན་འགྲོ་གིན་ལས་ལག་ཐོགས་ཁ་པར་ལ་རྩེད་མོ་རྩེ་བྱས་བསྡད་ཀྱི་རེད། འོ་ད་བུ་རང་ལ་ང་ཐུག་པས་ཡག་པོ་བྱུང་བ་རེད་ད། ང་དེ་ཡ་པ་ཅག་སུ་བཏབ་ནས་ཚིག་གཅིག་བཤད་བཅུག་པས་ཨ། གལ་སྲིད་རང་ལ་མི་གཞན་དག་ཐུག་པ་ཡིན་ན་ལས་སླ་པོ་བཞག་གི་མ་རེད། ཨ་ཙི། ཨོ་ཙི། ཨ་མ་ལགས། ཨོ་ཨ་མས་དེ། ཨོ་ཨ་ལས་སྒུག་ཨ། ལྟོས་དང་བུ། ལགས། རྗེས་མ་ནས་ལམ་ཁ་གང་འགྲོ་གིན་འགྲོ་གིན་ལག་ཐོགས་ཁ་པར་ལ་རྩེད་མོ་མ་རྩེ་མ་གཏོགས། ཆག་སྒོ་ཆེན་པོ་ལངས་ཀྱི་རེད་དོ། ཨོ་ཙི། ད་ག་རབ། ད་ག་འདྲས་བྱས་ནས་སྤུ་གུ་དེ་གཅིག་ནས་མཐོང་བཞག་ཨ་ར། ད་ལས་ཁོ་ཨ་སྤུ་གུ་ཡོད། ད་དེ་རིང་ནི་མི་དོན་དག་གང་ཅི་མེད་པ་བཤད་བཤད་རྩ་རེ་སྐོར་ཟེར་གྱི་འདུག་ཨ་ཙི། ད་དེ་ལས་ལྕགས་ཚོ་ལོག་ན་དགའ་བས་དོན་དག་མེད་པ་ད་ག་རང་བཤད་བཤད་མང་ང་ཟེར་གྱི་ཆོག་ཆོག་མི་འདུག་ཝེ་ཁོང་ཚོ། དེ་ད་ངའི་ནང་སླེབས་ད་དེ་ངའི་ནང་ད། ཁུང་ཤ་མི། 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 བྱི་ཕོ་དེ་འདྲས་ག་རེ་བྱེད་ཀྱི་བསྡད་པ། ང་ནི་ཁྲོམ་ལ་ཤོ་སྦག་ཉོ་ག་ཕྱིན། བཤད་བཤད་རྩ་རེ་གང་ཟེར་བྱུང་། སུས་བཤད་བཏང་བྱུང་། ཙི་ད་བཤད་ན་གང་ཡོང་གཡུག་ཤོག་ཨ་ནི་ཤོ་སྦག་ཉོས་པས། ཉོས་ཡོད་ད། བྱས་འདུག་ད་ཤོ་སྦག་དེ་ཡར་ཞིག་ག་ཞིག་བཏང་གོ། ཡོ་ཡོ་ཡོ། ལམ་སང་ཡིན། ཨ་ལེ་གོ་ཨ། ངས་གྲ་སྒྲིག་བྱས་ཏིས་གོ་ཨ། ལམ་སང་ཡིན། ཨ་ལ། ཨུ་ཙི། ཁུང་ཤ་ཁུང་ཤ་མི། ཁུང་ཤ་མི། ཁུང་ཤ་མི། མཚོ་མོ། ཨོ། ཤོ་སྦག་སྤར་ཡག་ས་དེ་ལོ་གསར་གྱི་རྣམ་པ་མཚོན་ཡག་ར་ཟེར་བ། རེད། སྐད་ཀྱི་སྒྲ་ཅིག་བྱུང་ན་ད་ག་མ་རེད་པས། ཨོ་རེད། ཡིན་གཅིག་མིན་གཅིག་རྒྱུ་ངོམ་མཁན་ཚོ་ར་ཅིག་མང་པོ་ཞེ་པོ་དེ་འདྲ་སྤར་མ་རེད་བ། ཨོ་རེད། བྱས་ཙང་བྱས། ང་རང་ཚོ་མི་ཚང་མས་ཤོ་སྦག་སྤར་གྱི་བསྡད་པ་ཡིན་ན། གཅིག་ནས་མེ་སྐྱོན་ཡོང་ཡ་ལ་ཉེན་ཁ་ཆེན་པོ་ཡོད་པ་མ་ཚད། གཉིས་ནས་ཁོར་ཡུག་དང་བཙོག་པ་ཞེ་ན་བོར་བཟུང་མ་རེད་པས། དེ་ལྷག་པར་དུ་ལམ་ཁ་གང་གད་ཕྱིས་རྒྱབ་མཁན་ཁོ་རང་ཚོ་ད་ལས་ཀ་ཐོལ་པ་ག་ཚད་བཟུང་མ་རེད། ཁོ་རང་ཚོའི་མིར་ད་ལོ་གསར་བཏང་དགོས་ད་དགུ་ཐུག་བཏུང་དགོས་རེད་པ་ནི། ཡིན་དགོས་ཆོག་བྱས་ཙང་ངས་བསམ་བློ་ཕར་བཏང་ཚུར་བཏང་བྱས། དེ། ལྒང་བུ། ཧོ། དོན་དུ་རང་དགུ་ཐུག་གཡུག་ག་འགྲོ་གི་རེད་པ། ཨོ། ཨ་ནི་ངས་རྒྱབ་བསྡད་དེ། ལག་པ་ཁབ་ཀྱིས། ཨོ། དེ། ཧྥུ་ཏོད་ཧྥུ་ཏོད་ཧྥུ་ཏོད་ཕྱིན་དང་མ་རེད་ནི། དེ་ནས་ཡར་ཡོང་། དེ་གད་སྙིགས་བླུགས་སའི་ནང་དེ་ཆག་ས་ཅིག་གཡུགས་པ་ཡིན་ན། ཁོར་ཡུག་ལ་སྲུང་སྐྱོབ་ག་ཚད་བྱས་མ་སོང་ཨ། དོན་དུ་ད་ག་རང་ཡིན་ན་ངོ་། ཙི། འུ་ཚོ་གང་ལ་མེ་ཏོག་ལ། ཡང་ཁྱེད་རང་གིས་ང་མེ་ཏོག་ཙོག་ཙོག་ཅིག་གནང་ཤག་ཐུགས་རྗེ་གནང་། ཨ་ཙི། ངས་བསམ་བྱུང་། ལག་ཐོགས་ཁ་པར་དེ་ལག་པ་འཆང་ཚར་བའི་གཞུག་གུ་ལས་ཀ་ནོར་ཉེས་པོ་བྱེད་མ་རེད། ཚལ་ཉོས་ཤིག་ལབ་ན་ཚལ་ཐུང་ཉོ་དགོས་རེད། སྒོར་མོ་ཉོས་ཤིག་ལབ་ན་སྒོར་ཐུང་ཉོ་དགོས་རེད། ད་དེ་ཤོག་སྦག་ཉོས་ཤིག་ལབ་པས་ད་ཡང་དེ་ལྒང་བུ་ཉོས་ཡོང་། ཨ་ཙི། ཉ་རང་ལྒང་བུ། ལྟོས་དང་། དུས་དུས་མི་ཚོ་ལུས་ཡོད་ག་འགྲོ་དུས་རང་འོ་ཁྱེད་ཅེས་རྒྱུགས། ཡོ། རྒྱུགས་སམ་འགྲོ་རྒྱུ་རང་མི། དེ་འདྲ་རེད་ད། ཕར་སྐད་ཆ་བརྒྱ་ཐམ་བཤད་ནས་ཚུར་ལན་ཚིག་གཅིག་རེད། ཨ། ཁྱེད་ལ་མེད། ཡོ། ཨ་ཙི། ད་ང་ལན་དེ་ལས་མང་ཞིག་བས་མི་འདུག་ཨ། ག་རེ། ཁྱེད་ལ་མེད་ཨོ། ཡོ། ཨོ་ད། ཟིག་བྱུང་ཨ། ད་ག་རང་རེད་ད། ནང་སྒོ་ཡར་འདུག་འཛུལ་ད་ག་ཕའི་མཚམས་དེ་རེད། ཕའི་གཅིག་མཚམས་ཚར་སོང་ནས་ཏང་ཧུ་དེ་ང་སྟེ། ཏང་ཧུ་དེ་སྙིང་རྗེ་པོ་ར་བྱོས་ནས་ད་ག་རེད་པ། མོ་བེ་ལེབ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 ་ཅིག་ང་སྟེ་དེ་རེད་པ། ང་ནི་ཁྱེའུ་ཆུང་ལ་སྐྱབས་ཡོང་གི། ཨུ་ཙི། གང་ལ་མེ་ཏོག་ལགས། ཡང་ཁྱེད་རང་གིས་ང་མེ་ཏོག་ཙོག་ཙོག་ཅིག་གནང་སོང་ང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་ན་ལ། ཝེ། ཨོ། ད་ང་དེ་བ་ཚོ་གཡུག་རོགས་བྱེད་མིན་པས་ཨ། ག་རེ་གང་ལ་མེ་ཏོག་གང་ལ་མེ་ཏོག་ཨ་རྒྱུགས་མཉམ་དུ། སུ་རེད། ཨོ་ཙི་ཁོང་ཚོ། ཧྲུའུ་ཅི་ལགས་རླུང་ལ་ཤག་འགྲོ། ང་ཚོ་བ་ཚོ་གཡུག་ག་ང་། ཨོ་ཏག་ཏག་རེད་ཝེ། ད་རེས་ཡིན་ན་ངས་ཁྱོད་ཚོ་བ་ཚོ་གཡུག་དང་ལབ་པ་ཡིན་ལ་དེ། དེ་ཤོག་ཤིག་ཨ་ལེ་དེ་དེ་དེ་ཅི་བྱས། ཨོ་ཡ་ཚུར་ཁ་ལོག་ཤིག་ང་། ལྟོས་དང་། བ་ཚོ་ཚུར་གཡུག་དེ་བ་ཞུ་བ་རེད་དེ། གྲུ་བཞི་ཤིག་ལེན། ཨ་ནི་དེ་ནས་རྡོག་ཙམ་ཞིག་ཀོ་རིལ་རིལ་བཟོས་མར་གཡུག་བཞག་ན་ད་ག་རུ། བ་ཚོ་ཞིག་གཡུག་པ་སྐད་གྲགས་ཆེ་བ་རེད། སྐད་གྲགས་ཆེ་ཡོད་རེད། ག་རེ། ངའི་ཨ་ཅག་ལ་མིག་བསྟན་ད་ཨེ། ཨོ་ཙི། ད་ཁྱོད་ཚོ་མིག་མ་བསྟན་པ་ཡིན་ན་ཡང་ཁྱོད་ཚོས་ང་མེ་ཏོག་སྤྲད་མ་རེད་པ། ཡ་མཐོང་ཆུང་ངས། ཨ། མཐོང་ཆུང་ངས། མཚོ་མོ། རྣམ་འགྱུར་བསྟན་ད། སུ་རེད། ཨ་ཙི་ངའི་ལས་མི་ཚོ་རྣམ་འགྱུར་བསྟན་ད་ཆེ། ཚུར་དེ་ཐུང་འདུག་ཨ། ག་ཆེ་སུ་གོ་རེད། གཤིས་ཀ་བལ་ལས་འཇམ་པོ་རེད་ད། རླུང་ལ་ཡང་རྐང་རྗེས་ཡོང་ན་རེད། འགྲོ་ཕ་ཆུང་ངུ་ནས་ད་ག་མཚོ་མོ། ད་ལོ་གསར་ཟིན་འགྲོ་རེད་པ། ངའི་ལས་མི་ཚོ་རྣམ་འགྱུར་ཅིག་བསྟན་ད་ཆེ་ང་། ད་ལན་མ་བྱིན་ཕར་རྒྱུགས་ད། ག་ཆེ་སུ་གོ་རེད། ཨ་ཙི། རླུང་ར་ལང་ག་ཆེ། ད་རེས་ཡིན་ན་ངས་ཁྱོད་ཚོ་ལྟད་མོ་ཚོ་ཆེན་པོ་བསྟན་དགོས་ངོ་། དེ་ཤོག་ཤིག་དེ་དེ་དེ་ཆེ་ཨ། ཨ་ཡ། དེ་དེ་ཨ། ཨོ་ཡ། མཚོ་མོ། ད་ལོ་གསར་ཟིན་འགྲོ་རེད་པ། ད་རེས་ཡིན་ན་ངས་རང་ལ་མི་ཚེ་ཁོ་རང་མཐོང་མྱོང་མེད་པའི་སྨིན་དྲུག་ཟེར་དགོས་དེ་ཨ། དེ་ཕིང་སོང་ང་། སྒྲོག་ཙེ་ང་བཞག་སོང་ང་། ལྟོས་ཨ། ག་འདྲས་དེ་ནང་བླུགས་སོང་ལྟོས་ཨ། དེ། བཞག་སོང་ང་། གསང་སྒོ་ཕྱེ་དང་ནང་སྒོ་ཕྱེ། གསང་སྒོ་ཕྱེ་དང་ནང་སྒོ་ཕྱེ། གསང་སྒོ། ལྟོས་དང་ལྟོས་དང་ལྟོས་དང་། ད་ནང་ལོགས་དེ་སླེབས་འདུག་ལྟོས་དང་འུ་ཙི། ལྟོས་དང་། ལྟོས། ད་ངས་འདི་བཅག་བཞག་ཨ་ཙི། ཨ་ཙི། གང་ལ་མེ་ཏོག་ལགས། ཡང་ཁྱེད་རང་གིས་ང་མེ་ཏོག་ཙོག་ཙོག་ཞིག་གནང་སོང་ང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ཙི་མཚོ་མོ། ག་རེ་བྱེད་ཀྱི་ཡོད། ད་ང་ཡང་ལོ་ཚིགས་ཤིག་མེད་པས། ཨོ་ཙི། ཨ་ལེ་ཡར་ལོངས་དང་ཡར་ལོངས་དང་། འུ་ཙི་རང་ནི། དེ་ནས་ག་རེ་ནི་རྡབ་རྡབ་རྐྱང་རྐྱང་དེ་འདྲ་ཐུག་འདུག་ག་ག་ཅི་ཡོད། རང་གང་མེ་ཏོག་བྱུང་འདུག་ང་ད་ལོས་རྒྱག་རེད་འདུག་ག་ཨོ་ཙི་མཚོ་མོ། ཁྱེད་རང་གང་བྱུང་མང་བྱུང་དེ་འདྲ་ག་རེ་ཟེར་གྱི་ཡོད། གང་ལ་མེ་ཏོག་ཟེར་ན་ངའི་མཛེས་པ་ནང་གི་ལས་བིན་ཟེར་རེད། མོ་རང་ངའི་མིང་མེད་ཡིན་ཟེར་ནས་ཟེར་ཆོག་ད། ཨ་ཙི་མཚོ་མོ། ང་རང་གཉིས་ཀྱི་བརྩེ་དུང་དེ་ནམ་ཡང་འགྱུར་བ་འགྲོ་མ་རེད། རྣམ་འགྱུར་བསྟན་ད་ཆེ། ཕར་རྒྱུགས་ད། གུང་ཤ་མི། ག་རེ་གུང་ཤ་མི། ཕར་འགྲོ་མ་འགྲོ་ག་ཡོ་འོ་ཙི། གད་མོ་ལ་ནས་ཤི་འདུག་གཤིས་ཀ་བལ་ལས་འཇམ་པོ་ཡོད་རེད་ད། ཏག་ཏག་རེད། ད་རེས་ཡིན་ན་ངས་ཁྱོད་ཚོ་སྒྲུང་སྙན་པོ་བཤད་ཨ། ཨ་ཡ་དེ་ཤོག་ཨ། ད་ལོ་གསར་ཟིན་འགྲོ་རེད་པ། ལྷན་རྒྱས་ཚོ་ཡ། ལོ་གསར་ལ་མཆོད་ཆང་མཆོད་ཡོད་རེད་པ། ད་ཡིན་ནའི་མཆོད་ཆང་མཆོད་ཚར་སོང་ན་འོ་ད་མོ་ཊ་ལག་པ་རྩ་བ་ཉིད་ནས་མ་ཆག་ལ་གནས་ཚུལ་ཆེན་པོ་ལྷག་གི་རེད་ད། ཏག་ཏག་རེད། དེ་རིང་ཡིན་ན་ངས་མཆོད་ཆང་སྐོར་གྱི་སྒྲུང་བཤད། ཉི་མ་གཅིག་ཅོག་འབྱོར་ས་རེད་པ། དེ་ཨར་ཁང་ནང་ལ་བ་རི་བཏང་ག་ཕྱིན་པ་ས། ད་ག་མི་གཏོང་ད་མ་གཏོང་གཏོང་ར་དག་པ་ཟིབ་སར་བ། ཁྱོད་སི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 ་དགོང་དག་དེ་འདི་འདི་སི་ཀ་ཅེ་བསྡད་ས། དེ་འདྲ་ཅིག་ལ་འདི་སི་མདུན་དེ་ཙེ་ཀ་སར་བ། ཁྱོད་དེ་ཁྱོད་སི་སི་སི་ནང་ལོགས་འཛུལ་ས། ད་ག་འདི་སང་ཉིན་བུ་དེ་མི་མོ་ཊ་བཏང་འགྲོ་གི་འདུག་གི་ལ་ཅིག་བསྡད་སར་བ། ཁྱོད་དེ་ནི་རྒྱབ་ལ་དུག་ལོག་ཕུད་བྱས་ས་ཁུར་བསྡད་ཡོད་ས། ད་ག་བུ་དེ་ཞེ་ཐག་ཆོད། ཨོ་ཅོ་ཅོ་ཅོ་གར་ཅིག་ཡོང་ལབ་སར་བ། ཅོ་དེ་ད་ག་ག་ལ་བ་ཐིག་ཝེ། ནང་ལ་སླེབས་རྒྱུ་རེད་པས་ཆབ་ས། ཨ་ཙི་ཅོ་ནང་ལྟ་ཞིག་ནས་རེད་ད་ལྟ་མོ་ཊའི་ནང་རེད་ལབ་སར་བ། ད་བྱས་ན་དཔེ་ས་སྤོ། མོ་ཊ་མགྱོགས་པོ་མ་བཏང་ན་མ་གཏོགས་ངའི་ཧོང་ཀོང་ད་དང་གི་མི་ག་ཕུད་ཚར་ལབ་ས། འོ་ད། སྨྱོ་འགྲོ་བྱེད་འདུག་ཨ། ཨ་ཙི་འོ་ཙི། ཨོ་རེད། རྣམ་པ་འདུག་གས། ཡེ་ང་ཚོ། ཡ་ཡ། ཨོ། སྒྲུང་ཆོག་ཏུ་ཡོད་ད། གོ་ཨ་རང་རང་ཡོད། ཨ་ཙི་ད། ངའི་ལུས་ལ་ཡ་འཇོག་ལམ་ཞིག་ཁ་ལ་ཡ་བཟོ་ལམ་མེད། འོ་ཙི། ད་དེ་འདྲས། ཨ་ཙི། ཡ་ཡ་ཡ་ད་ཙི། གོ་ཨ་ལམ་སང་བཤད། རང་ཁ་དེ་ཡག་པོ་བྱས་བྱ་བས་ཨ། ཁ། ཨོ་ཙི་ལེ་གུ་ད། ཨོ་ཙི་ཁ་ལ་བྱ་ཡ་བས་བྱས་པ་རེད། ཁོ་ཚོ། ད་ཡ་ཁ་དེ་ཡག་པོ་བྱ་ན་མ་གཏོགས། 2018་ལོ་ལ་འོ་ད་ངའི་ཁའི་ནང་གི་བར་ཆད་ཚང་མ་ལ་ཡག་པོ་ཅིག་བཟློག་ཤོག་ཨ། ཉོ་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 ཉོ། ཨ་ཡ། གོ་ཨ་ལམ་སང་བཤད་ཐུབ། ཉ་ད། ཝེ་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 ཝེ། དེ་ག་རེ་ནི། ཡ་མ་རེད་པས་ནི། ཨོ། ངའི་ལས་ཀ་ཚང་མ་ལོག་ཚར་སོང་། ད་དུང་དུ་ཡོད་རེད་པ། རང་ལག་པ་གཅིག་དེ་གླུད་དེ་འཁྱེར། ཨོ། ལག་པ་དེ་རང་ཁ་པར་དེ་འཁྱེར། ཨོ། ཨོ་ལྒང་བུ་དེ་ཁ་དེ་ཡར་སྦྱར། ཁ་ནས་ཏོ། ཏོ། ཏོ་ཏོ་ཏོ་བྱས་གླུད་དེ། ཝེ། འགྲུལ་པ་སླེབས་སོང་ཝེ། སུ་རེད། འུ་ཚོ་ཁོང་ཚོ་ཉིན་ཤོག་ཁོའི་ཁོང་ཚོ་འགྲུལ་པ་ལྟ་ཡོང་འདུག་ག་ཅིག་ལྟ་ག་འདུག་ད། ཨ་མ་སུ་བྱས་ན་ག་ཨ་ཙི། བུ། ཨ་ཙི་ཨ་མ་ལགས་ཨ་མ་ལགས་ཨ་མ་ལགས། ནང་ལ་རེད་ན་ཆག་སྒོ་ནང་ལ་ཁྲིད་པ་ད་ནི། ཨ་ཙི་མ་རེད་བུ། ཨོ། ད་གིན་ཨ་མ་ཆུ་ལོག་དེ་ཡ་ལག་ཐོག་ཁ་པར་ལ་མགོ་འཁོར་བྱས་བཏང་མ་སོང་ངས། ཨོ། འོ་དེ་དུས་ཨ་མས་སྟོད་པས་ཁྱི་དང་ནོར་ཤག་ངས་ནང་ལ་ཕར་ཕྱིན་ཁ་ཅིག་བྱས་མིག་བལྟས་པས་ནི་ནང་ལོགས་ཤོར་བ་རེད་དོ། ད་རེས་དགུ་ཐུག་སོང་ཙང་བུ་རང་ལ་སྒུག་འོ་རེད་བསམ་བྱས་མི་ཚང་རེ་རེ་བྱས་སྒོ་བརྡུངས་བྱས་འཚོལ་ག་ཡོང་བ་ཡིན་ད། ཐུགས་རྗེ་གནང་ཨ་མ་ལགས། ཉི་ཤུ་གོའི་དགོང་དག་ཨ་མ་ལགས་ཁྱེད་རང་གིས་ངའི་སྲོག་སྐོར་བརྒྱབ་སོང་ང་། མཚོ་མོ་ཤོག་ན་ཡོད་ད། ཙི་བསྟན་འཛིན་ཆོས་རྒྱལ་ལགས། ལགས། ད་མཛེས་པ་དེ་ཐམས་ཅད་ཞུ་བ་ཡིན་ན་ཉིན་གཅིག་ཁྱེད་རང་དབུ་དེ་བརླག་ཡོང་། བ་ཐེར་ཏོ། ཨོ་ཙི། ལགས། ཨོ་ཙི། བུ། ལགས། བུ་རང་མཛེས་པ་ནང་གི་སྒྲུང་བཤད་མཁན་དེ་ཡིན་པས། ཨ་ཡིན་ལགས། ཨ་ཙི། བྱས་ཙང་གི་ཐོག་ཉུང་ཉུང་རེ་ཞིབ་ཅིག་བྱུང་ངས་ནི། ཨོ། བུ། ཨ་མ་ང་ཨ་མ་ང་རང་གི་ལས་བུ་ཡིན་དོ། ལགས། ཨ་མ་ལགས་ཡང་ཁྱེད་རང་ངའི་མཛེས་པ་ནང་གི་ལས་བུ་ཡིན་ལགས། ཨོ་ཡིན་ཡིན། ཁོ་ཚོ་གོ་ཐུབ་པས། ངའི་ལས་བུའི་ནང་ལོགས་གོང་ལ་བགྲེས་པོའི་ཨ་མ་ལགས་ནང་བཞིན་ཞིག་ཡོད་རེད་ད། བུ། ལོ། བུ་རང་གི་མཛེས་པ་ནང་ལ་ཡ་སྲོལ་རྒྱུན་རིག་གནས་དང་ཡུལ་སྲོལ་གོམས་གཤིས་ཡག་གི་ཅིག་བཤད་ཀྱི། སྒྲུང་ཅིག་དང་ནི་སྙན་པོ་ཞེ་ཅིག་འདུག་ཨ་མ་ང་དཔེ་ད་གོ་གོ་གི་འདུག་ཨ། མཚོ་མོ། ཨ་མ་ལགས་ཀྱིས་ག་རེ་གསུང་གི་འདུག་འོ་ཙི་རང་ནི། ཡ། ངས་རང་མཛེས་པ་དེ་ཡག་པོ་མི་འདུག་ཟེར་མས། ད་ཡིན་ནའི་ལས་ལག་ཐོག་ཁ་པར་དེ་ལག་པ་གཅིག་འཆང་ཚར་སོང་ན་ནང་ལས་ཀ་བྱེད་རྒྱུ་ད་ཕར་ཞོག་ད། ང་གཉིས་གཉིས་བཟའ་ཚང་གཉིས་ནང་བསྡད་ཡོད་ནའི་ལས་ཁང་པ་སྟོང་པའི་ནང་བསྡད་ཡོད་པའི་བཟོ་འདྲ་རེད། སྐད་ཆ་ཚིག་གཅིག་བཤད་མ་རེད་ད་ལ། རེད་རེད། བུ་མོ་རང་ལ་དངོས་གནས་ཁག་མི་འདུག་ཨ། བུ། ལའོ། ལྟོས་དང་། ཨ་མ་ང་རང་ནི་སོར་དུས་ཚོད་རྒྱུག་ཁུལ་ཏོག་ཙམ་བཏང་ན་མི་འདུག་དེང་སང་མི་ཚང་སུའི་ནང་ལ་ཕྱིན་ནས་ལག་ཐོག་ཁ་པར་བཅུས་བསྡད་ནས་རྐྱང་རེད། ཕ་མ་དང་སྤུ་གུའི་བར་ལ་སྐད་ཆ་ཡོད་མ་རེད། བཟའ་ཚང་ཕན་ཚུན་སྐད་ཆ་བཤད་ཀྱི་མ་རེད། ལྟོས་དང་། ལོ། རྗེས་མ་ནང་ལ་སླེབས་སོང་ན་ལག་ཐོག་ཁ་པར་དེ་ལག་པ་ཉུང་ཙམ་ཆགས། ལགས་སེ། ཁྱེད་རང་ནི་འཚོ་བ་ཚ་སོབ་སོབ་སྐྱེལ་བ་ཡིན་ན་མི་ཚེ་འདི་སྐྱིད་པོ་ག་ཚོད་ཡོང་གི་མ་རེད་པས་ཨ། དངོས་གནས་རེད་ཤག་ཨ་མ་ལགས། དེ་རིང་ཡིན་ན་ཨ་མ་ལགས་ཁྱེད་རང་གིས་ཡག་པོ་ཞེ་པོ་ཅིག་གསུངས་གནང་སོང་། འོ་ཡ། ཉི་མ་དེ་རིང་ནས་བཟུང་འོ་ད་ངའི་མཛེས་པ་ཐེར་འདོན་བྱེད་ཡག་གི་དུས་ཚོད་འདི་ང་རས་འཆར་གཞི་ཡག་པོ་ཅིག་བཀོད་ཀྱི་ཡིན་ན། འདི་ཡང་རང་གིས་ཟེར་ད། ཨ་ཙི། འདི་ག་པར་ཚད་ཀྱི་རེད། དེ། ངའི་མཛེས་པ་ན་ཡོད་པའི་ལས་བུ་ཚོ། 2017་ལོའི་ངའི་མཛེས་པ་ཐེར་འདོན་འདི་བཏང་མཚམས་དངོས་སུ་ད་ག་བཞག་གི་ཡིན། ལོ་གསར་བར་དུ་ལ་ཁྱེད་རང་ཚོ་སོ་སོའི་ཕ་མ་སྤུན་མཆེད་དང་བཟའ་མི་བུ་ཕྲུག་མཉམ་དུ་ལོ་གསར་སྐྱིད་པོ་ཅིག་བཏང་རོགས་གནང་། དེ་ང་རའི་རེ་བ་ཆེ་ཤོས་ཅིག་ཡིན། ལོ་གསར་ཚར་སོང་ན་ང་ཚོ་སླར་ཡང་མཇལ་ཡོང་། ཨ་ལེ་ཏག་ཏག་རེད། དེ་ལས་ང་ཚོ་དེ་གས་ངའི་ལས་སྤུན་ཚོ་ལོ་གསར་གྱི་སྨོན་ཚིག་རེ་རེ་ཞོན་ན་ག་འདྲ་འདུག་རེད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 ། ཡིན་ད་ཨ་མ་ལགས་ཡིན་ད། ཨ་མ་ལགས་ཁྱེད་རང་ཡིན་ད། ད་བྱས་ན་ངས་བཤད། རེད་རེད། བོད་ས་ཁྱི་ལོའི་གནམ་ལོ་གསར་ཚེས་དེ། ཡིན་ད། ངས་ལྗོངས་ཡོངས་ཀྱི་མི་རིགས་ཁག་གི་མི་མང་རྣམས། ལོ་གསར་པའི་ནང་ལ། སྐུ་གཟུགས་གསལ་ཐང་དང་། བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན། ནད་མེད། ང་བཤད་རྒྱུ་ཡིན་ད། འོ་ཙི། ཨ་མ་ལགས་ས་བས་བྱས་རེད། ལགས་སོ་ཡིན་ད་ཨ་མ་ལགས་ཡིན་ད། ལོ། ཚང་མ་ཁྱེད་གཉིས་ཀས་བཤད་ཚར་སོང་བ་ནི། འོ་ཙི་ཨ་མ་ལགས། བཀྲ་ཤིས་བདེ་ལེགས་ཅིག་ད་ཡོད་རེད་བ་ནི། ཡིན་ད་ཡིན་ད་ལ། ད་བྱས་ན་ང་གངས་ལྷ་མེ་ཏོག་གིས་ལྷན་རྒྱས་ལོ་གསར་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ལགས། ཨ་མ་ལགས་ཁྱེད་རང་ངའི་མཛེས་མ་ནང་གི་གངས་ལྷ་མེ་ཏོག་ལགས། ཨོ་ཡིན་ད། གངས་ལྷ་མེ་ཏོག་光下的我真是。